ད་ང་ཚོ་སོལ་ཚོགས་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་མཚམས་དེ་ནས་ད་ཡང་ང་ཚོ་གི་ད་མཁས་གྲུབ་རཱ་ག་ཨ་སྱ་གིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་ཞེས་ད་ཆག་མེད་བདེ་སྨོན་ཞེས་ང་ཚོ་གསར་རྙིང་ཡོངས་རྫོགས་ལ་དེ་ཡོངས་སུ་གྲགས་ཤིང་གྲུབ་པའི་བསྟན་བཅོས་འདི་ལ་ད་ཐོས་བསམ་བྱེད་པའི་སྐབས་རེད་བ། དེ་འཆད་པ་བྱེད་པ་ལ་ད་རྩ་བའི་ས་བཅད་ཀྱི་དབང་དུ་གཏོང་དགོས་པ་ཡིན་ན་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས། ད་ཐོག་མ་དགེ་བ་ཀླད་ཀྱི་དོན་ཟེར་རྒྱུ་དེ། ད་མཚན་ལྡན་དང་སྦྲགས་ནས་ཁ་རྩང་སྔོན་ནས་དེ་ནི་མཁས་གྲུབ་རཱ་ག་ཨ་སྱ་ཞེས་ཟེར་རྒྱུ་དེ་གི་དོན་དག་བཤད། དེ་མཛད་པའི་ཟེར་འོང་དུས་གོང་ལ་ད་རྣམ་དག་བདེ་ཆེན་སྨོན་ལམ་འདི་ཁོང་གིས་མཛད་པ་ཡིན་དུས་མཛད་ལུགས་མཛད་སྟངས། ད་མདོ་སྡེ་གང་དང་གང་ལ་ཁུངས་གཏུགས་ཡོད་མེད། རྒྱ་གཞུང་གང་དང་གང་ལ་ཁུངས་གཏུགས་ཡོད་མེད་དེ་སོགས་ཐམས་ཅད་དང་བཅས་པ་བཤད། མཛད་ལུགས་མཛད་སྟངས་ཀྱི་ས་བཅད་བཤད། དེའི་མཚམས་དེ་ནས་དེ་རྣམ་དག་བདེ་ཆེན་ཞིང་ཟེར་ཏེ་ད་བདེ་བ་ཅན་གྱི་ཞིང་རྣམ་དག་བདེ་བ་ཆེན་པོའི་ཞིང་ཟེར་རྒྱུ་ཅན་ཏེ། ད་དེ་ལ་གཅིག་བཤད་སླ་བའི་གི་ཁྱད་ཆོས་དང་ལྡན་པ། ཚར་གཅིག་བཤད་ཚར་ནས་ཕྱིར་མི་ལྡོག་པའི་གི་དེ་འབྲས་བུའི་ཁྱད་ཆོས། འོ་དེ་འདྲའི་གི་དོན་དག་རྣམ་པ་གཉིས་ཀྱི་སྒོ་ནས་ཞིང་ཁམས་གཞན་དག་ལས་ཁྱད་པར་དུ་འཕགས་པ་ཅིག་ཡིན་ཚུལ་གྱི་སྐོར་ནས་དེ་བདེ་བ་ཅན་གྱི་ཞིང་ཁམས་ཀྱི་ངོ་སྤྲོད་འདྲ་བོ་དེ། ད་བསྡུས་བསྡུས་ཀྱི་ཟེར་དགོས་མ་རེད། གོ་ཅི་བདེ་གི་ཐོག་ནས་ཁ་རྩང་གོང་ནས་ཅིག་ས་བཅད་ཆོས་དུང་གཉིས་ཀྱི་ནང་ལོགས་ལ་འགྲོ་ཚར་མི་ཅིག་གིས་བཤད་ནས། ང་ཚོ་འགྲོ་ཚར་བ་འདྲ་ཅིག་རེད། ད་དེའི་ནང་ནས་ཁ་རྩང་གོང་ནས་ང་ཚོ་གི་སྤྱིར་བཏང་ས་བཅད་ཞུས་ཟིན་པ་ནང་གི་བྱས་ནས། དེ་ནི་བདེ་བ་ཅན་ལ་ད་སྐྱེ་བ་ཞེས་པ་ལ་ཡང་རྒྱུ་རྣམ་པ་བཞི་ཡོད་རེད་ཟེར། དེའི་ནང་ནས་བདེ་བ་ཅན་ལ་སྐྱེ་བ་ཞེས་པའི་གི་དང་མ། ད་མེད་དུ་མི་རུང་བ་ཟེར་ན་འདྲ། རྒྱུ་བཞི་གི་ནང་ནས་རྩ་བའི་ནང་གི་གཙོ་བོ་འདྲ་བོ་དེ། ད་དེ་ལ་ཡིན་གཅིག་མིན་གཅིག་སྐྱེ་དགོས་འདུག་བསམ་པའི་གི། དེ་ཀུན་སློང་བྱང་ཆུབ་སེམས་བསྐྱེད་ཟེར་རྒྱུ་འདྲ་བོ་དང་ཀུན་སློང་བདེ་བ་ཅན་ལ་སྐྱེ་འདོད་ཀྱི་ཀུན་སློང་ཟེར་རྒྱུ། འོ་ད་དེ་ཧ་ལས་པའི་གི་དེ་གལ་ཆེ་བ་ཅིག་རེད་ཟེར་ནས། ཁ་རྩང་གོང་ནས་ངོ་སྤྲོད་ཞུས་དགོས་པ་དེ་དེ་རིང་གལ་ཆེ་བའི་རྒྱུ་མཚན་གྱིས་དེ་ནས་ཡང་ཡང་བསྐྱར་ཡང་བསྐྱར་ཞུ་གི་ཡོད། དེ་གལ་ཆེན་པོ་ཅིག་ཡིན་ན་ཡང་ད་དེ་གའི་བདེ་བ་ཅན་ལ་སྐྱེ་དགོས་ཀྱི་འདུག་ད་མ་སྐྱེས་ན་ཐབས་རྩ་ནས་མི་འདུག་བསམ་པ་ལྟ་བུའི་གི་སྐྱེ་འདོད་ཀྱི་ཀུན་སློང་དེ། དེ་རྩ་ཆེན་པོ་ཅིག་རེད། གལ་ཆེན་པོ་ཅིག་རེད་ཟེར་བཞག་དུས། དེའི་ཀུན་སློང་དེ་ད་ཉོ་རྒྱུ་ནི་ཡོད་མ་རེད། སྒྲུག་རྒྱུ་ནི་ཡོད་མ་རེད། གཡར་རྒྱུ་ནི་ཡོད་མ་རེད། བཙོང་རྒྱུ་ནི་ག་གང་མི་འདུག་དེ་ད་དེའི་ཀུན་སློང་དེ་ག་ནས་འོང་དགོས་རེད། ག་འདྲ་ཞིག་ནས་སྐྱེ་དགོས་རེད་ཟེར་དུས་ཙ་ནས་དེའི་དོན་དག་དེ། ད་བདེ་བ་ཅན་ཟེར་མཁན་དེ་ཐུན་མོང་མིན་པའི་གི་ཞིང་ཁམས་གཞན་དག་ལས་ཁྱད་པར་དུ་འཕགས་པ་ཡིན་པའི་ཁྱད་ཆོས་དང་ལྡན་པའི་སྒོ་ནས་ད་དེ་ངོ་ཤེས་དགོས་ཀྱི་རེད། དོན་དེ་རྟོགས་དགོས་ཀྱི་རེད། ཧ་དེ་གོ་དགོས་ཀྱི་རེད་ཟེར། དེ་གོ་མྱོང་རྟོགས་གསུམ་གྱི་སྒོ་ནས་བདེ་བ་ཅན་གྱི་ཞིང་ཁམས་དེ་ཧ་ལམ་ཤོར་ཤོར་དུ་མགོ་དེ་ཚོས། ངོ་དེ་ཤེས་སོང་ན། དེ་དེ་ལ་ཡོད་པའི་གི་ཁྱད་ཆོས་དེ་སོགས་ཐམས་ཅད་དེ་གི་རྒྱུ་མཚན་ལ་བརྟེན་ནས་དེ་ད་དེ་ན་ཅིག་མ་སྐྱེས་ན་ད་ཐབས་རྩ་ནས་མི་འདུག་དེ་ན་སྐྱེ་དགོས་ས་རེད་བསམ་པ་འདྲ་ཅིག་དེ་ནས་རྗེས་ནས་དེ་གའི་སྐྱེ་འདོད་ཀྱི་ཀུན་སློང་དེ་དེ་ནས་སླེབས་འོང་གི་ཡོད་རེད། དེ་སྐྱེ་འདོད་ཀྱི་སྐྱེ་སྣང་ཤར་རྒྱུ་ཅན་དུ་སྐྱེས་ན་མ་གཏོགས་ཐབས་མི་འདུག་བསམ་པ་ལྟ་བུའི་གི་དེ་ནས་ཀུན་སློང་དེ་སླེབས་འོང་ན་དེ་ཁོ་རང་ངོས་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་གི་ནང་ནས་དེ་ཀུན་སློང་བྱང་ཆུབ་སེམས་བསྐྱེད་ཟེར་རྒྱུ་དང་ཀུན་སློང་བདེ་བ་ཅན་ལ་སྐྱེ་བའི་གི་དེ་ནས་ཀུན་སློང་ཟེར་རྒྱུ། འོ་ད་དེའི་ནང་ལ་དེ་ཚང་བསྡད་རྒྱུ་ཅན་གྱི་རྒྱུ་བཞི་གི་ནང་ནས་ད་མེད་དུ་མི་རུང་བ་གཅིག་དེ་ཆགས་བསྡད་ཡོད་རེད། དེ་ཧ་གོ་དགོས་པ་ཅན། དེ་ཧ་གོ་དགོས་པའི་གི་དོན་དག་དེའི་ཆེད་དུ་ལ། དེ་ཁ་རྩང་བདེ་བ་ཅན་བལྟས་ཚུལ་གྱི་འོ་ས་བཅད་ངོ་སྤྲོད་འདྲ་བོ་དེ་ད་མཚན་ལྡན་དུ་མ་འཕྲོས་ནས་ཐོག་མ་དགེ་བ་ཀླད་ཀྱི་དོན་ཟེར་ནས་དེ་འགོ་ནས་དེ་བདེ་བ་ཅན་ལ་ད་ཁྱད་ཆོས་ངེས་པ་རྣམ་པ་ལྔ་དང་ལྡན་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་ཕྱིར་མི་ལྡོག་པའི་ཁྱབ་པ་ལ་སོགས་པ། ད་དེ་དག་སྐྱེ་བ་ཞེས་པ་ལའང་དེ་དཀའ་ངལ་འདྲ་གང་ཡང་མི་འདུག་ད་སྐྱེ་བ་ཞེས་པ་ལ་གེགས་ཀྱི་སྡིག་པ་རྣམ་པ་གཉིས་ཀྱི་དེ་ཆོས་སྤོང་བའི་ལས་དང་མཚམས་མེད་པའི་ལས་དེ་རེད་འདུག་དེ་གཉིས་གཅིག་པོ་གི་བར་དུ་གཅོད་ཐུབ་ཀྱི་འདུག་མ་གཏོགས་དེ་ལས་གཞན་པའི་གི་སྡུག་སྡིག་པ་ལ་སོགས་པ་ཅི་ཡོད་ན་ཡང་དེ་བདེ་བ་ཅན་ལ་སྐྱེ་བ་ལ་བར་གཅོད་བྱེད་ཐུབ་ཀྱི་མི་འདུག་ཟེར། དེ་མེད་དུས་དེ་བདེ་བ་ཅན་ལ་སྐྱེ་བྱེད་གྱུར་པའི་གི་རྒྱུ་བཞི་པོ་དེ་ཚོ་ཚང་ཐུབ་སོང་ན། དེ་ནི་སོ་སོ་སྐྱེ་བོ་སྡིག་ཅན་གྱི་གང་ཟག་ཡིན་ན་ཡང་ད་དེ་ན་སྐྱེ་ཐུབ་ཀྱི་རེད་ཟེར། དེ་འདྲའི་ཁྱད་ཆོས་དང་ལྡན་པའི་རྒྱུ་མཚན་གྱིས་སངས་རྒྱས་ཤཱཀྱ་ཐུབ་པ་གང་རྣམ་པ་རྣམས་ཀྱི་མདོ་སྡེ་དག་ལས་ཡང་བསམ་གྱིས་མི་ཁྱབ་པའི་ཚུལ་དུ་ད་མ་འཆུག་མ་ལྡན་བསམ་ནས་འོ་དེ་འདྲའི་བྱས་ནས་ས་བཤད་མཛད་དགོས་རྒྱུ་ཞིག་དེ་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཞིག་ཡིན་ན་ཡང་ ད་བདེ་བ་ཅན་ལ་སྐྱེ་བ་དེ་ཧ་ལས་པའི་གི་དེ་སོ་སོ་སྐྱེ་བོ་ཐམས་ཅད་ཀྱི་གོ་སྐབས་ཅིག་ཡོད་རྒྱུ་དེ་མ་ཤོར་བ་བྱེད་དགོས་ཀྱི་རེད་བསམ་ནས། དེ་མགོན་པོ་ཀླུ་སྒྲུབ་ཀྱིས་ཧ་ཅང་གི་ཙན་དན་ཞིག་རྒྱ་གར་འཕགས་ཡུལ་དུ། དེ་བོད་གངས་ཅན་གྱི་ལྗོངས་སུ་ཡང་དཔེ་དེ་དང་མཐུན་པ་བྱས་ནས། ཆགས་མེད་རཱ་ག་ཨ་སྱས་ད་ཁོང་གིས་ཧ་ལས་པའི་གི་འདི་ང་རང་ཚོ་སྡིག་ཅན་གྱི་གང་ཟག་ཐམས་ཅད་ད་ཞིང་ཁམས་གཞན་དག་ལ་འགྲོ་དགོས་རེད་དེ། འགྲོ་མི་དགོས་མི་སུ་མི་འདུག་སྟེ། ད་འགྲོ་བ་ཞེས་པ་ལ་ལས་སླ་པོ་ཅིག་མ་རེད། བསྐལ་པ་གྲངས་མེད་གཅིག་ཏུ་དམྱལ་ལ་སོགས་པ་དེ་འདྲའི་ཚོགས་བསགས་སྒྲིབ་སྦྱོང་དུ་མ་བྱས་ན། ཐེག་ཆེན་འཕགས་པའི་གི་རྟོགས་པ་ས་བཅུ་པོ་གང་རུང་གི་རྟོགས་པ་རང་རྒྱུད་སྐྱེ་ཐུབ་ཀྱི་མ་རེད། ས་ཐོབ་འཕགས་པའི་གི་རྟོགས་པ་དེ་རང་རྒྱུད་མེད་ཚར་ནས་བཟུང་སྟེ་སངས་རྒྱས་ཞིང་ཁམས་གཞན་དག་ལ་དེ་སྐྱེ་བ་ཅིག་ལེན་འགྲོ་དགོས་ན། སངས་རྒྱས་ལོངས་སྤྱོད་རྫོགས་སྐུ་གི་སྐུ་མཇལ་གསུང་ཐོས་དེ་འདྲ་ཅིག་ཉེ་བའི་གི་རིགས་རྒྱུད་བྱས་ནས། ད་གདུལ་བྱ་སྐུ་དངོས་ཀྱི་གདུལ་བྱ་གྱུར་དགོས་ན་ཧ་ཅང་གི་དཀའ་ལས་ཁག་པོ་རེད། དེ་ས་ཐོབ་ཚར་བའི་གི་གང་ཟག་ཅིག་རེད་ཚར་སོང་ན་ད་དེ་ནི་འཁོར་གསུམ་འཁོར་བ་ལས་ཐར་ཚར་རེད། སོ་སོ་ག་ན་སྐྱེ་བ་འདོད་ན་ཡང་སྐྱེ་བ་ལ་རང་དབང་ཐོབ་ཚར་དུས་གདམ་དུས་གདམ་སོ་བྱེད་དུ་ཆོག་གི་རེད། དེ་གི་ས་ཐོབ་པའི་རྟོགས་པ་དེ་མེད་ཕྱིན་ཆད་ནི་དེ་གི་སངས་རྒྱས་གཞན་གྱི་འཁོར་དུ་སྐྱེ་བ་ལ་ཧ་ཅང་གི་དཀའ་མོ་རེད། ད་བདེ་བ་ཅན་ཟེར་མཁན་དེ་འོད་དཔག་མེད་པའི་འཁོར་དུ་གྱུར་པ་དང་བདེ་བ་ཅན་དུ་སྐྱེ་བ་བྱེད་པ་ལ་དཀའ་ལས་རྩ་ནས་མི་འདུག་ད་དེ་སྐྱེ་བ་འདོད་པའི་གང་ཟག་ཅིག་ཡིན་ནས་བཟུང་དེ་ལ་ཅིག་ཤུགས་ཀྱིས་རྒྱབ་བཞག་ན་ཏན་ཏན་ཅིག་ཁ་ལག་ལེན་དུ་འཇོག་རྒྱུ་ཡོད་དགོས་པ་ཅིག་གི་དེ་གོ་སྐབས་ཅིག་རེད། དེ་གོ་སྐབས་དེ་མ་ཤོར་སོང་ན་ད། ཆགས་མེད་རིན་པོ་ཆེ་གི་ཧ་ཅང་གི་ཤུགས་འདྲ་བསྐྱེད། ཁོང་རང་གི་ཡི་དམ་གྱི་མཐུ་འདྲ་པོ་དེ་སྐུ་ཚེ་མཛད་པ་ཐམས་ཅད་ཀྱི་ནང་ནས་རྩ་བའི་ནང་གི་གཙོ་བོ་དེ་འདི་ཡིན་གསུངས་ནས། འོ་དེ་འདྲའི་གསུངས་བཞག་པ་དེ་རེད། དེ་ནང་བཞིན་བྱས་ནས་ད་མཁན་པོ་ཡིད་བཞིན་ནོར་བུ་ཚང་མཁན་པོ་འཇིགས་ཕུན་རིན་པོ་ཆེ་གི་དཔེ་དེ་བཞིན་བྱས་ནས་དེ་ཨ་ནི་ཡོང་ནས་གསུངས་བཞག་པ་དེ་སོགས་ཐམས་ཅད་ད་ང་རང་ཚོ་ཚང་མ་ཐམས་ཅད་ཀྱི་ད་མི་ཚོ་རྒྱུད་རང་ཕར་བཞག་བྱས་ནས་ཅིག་རྩིས་བདག་དང་རང་གི་རང་ལ་ཅིག་ག་རེ་ཟེར་དགོས་རེད། ཤ་ཚ་དེ་སྙིང་རྗེ་ཅིག་ལྷག་བསམ་ཅིག་རང་གི་རང་ལ་ཤ་ཤོར་མ་འགན་སྤུན་གཉིས་ཀྱིས་བྱེད་དགོས་བསམ། རོགས་རོགས་པ་ཅིག་བྱེད་དགོས་བསམ་ན། ད་འདི་གོ་སྐབས་དེ་མ་ཤོར་བ་ཅིག་དང་དུ་ལེན་རྒྱུ། དུས་ཚོད་དམ་འཛིན་བྱེད་རྒྱུ་དེ་ངོ་མ་གལ་ཆེན་པོ་རེད་འགི་བསམ་པ་འདྲ་བོ་དེ་ཡང་ནས་ཡང་དུ་གལ་ཆེ་བའི་རྒྱུ་མཚན་ཅིག་དེ་ཁྱེད་རྣམ་པ་ནང་ལ་འོ་དེ་འདྲ་བྱས་ནས་ངོ་སྤྲོད་དེ་ཁ་སང་གོང་ནས་ཞུས་པ་ཡིན། དེ་རིང་གལ་ཆེ་བའི་རྒྱུ་མཚན་ཅིག་ཡང་ནས་ཡང་དུ་མ་ཎི་བཞིན་དུ་འདོན་གྱི་ཡོད། དེ་རང་གི་རང་ལ་ཤ་ཚ་བྱེད་དུ་མི་བྱེད་ད་དུད་འགྲོ་འདྲ་ཅིག་ཡིན་ན་མ་གཏོགས་ཨེ་རེད། སྤྱི་ཕན་ཅིག་བྱེད་དུ་མི་བྱེད་དེ་རང་རང་སོ་སོ་གི་ལག་ནང་ལ་འདུག་མ་གཏོགས་གཞན་དག་ཅིག་མིན་གྱི་དེ་དེ་རེད། ད་དེའི་མཚམས་ནས་ད་ང་རང་ཚོ་གི་དེ་རིང་བཤད་བྱ་ངོ་མ་གི་གཞུང་དོན་དངོས་ལ་མར་འཇུག་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་དོན་དངོས་ལ་མར་འཇུག་ད་གཞུང་དོན་དངོས་ཀྱི་བཤད་པ་ཞེས་པ་འདི་ལ་སྤྱིར་བཏང་གི་འགྲེལ་བ་འདྲ་པོ་ཅིག་ཁ་ཤས་ཁ་ཤས་འདུག་བོད་ཀྱི་བླ་མ་ཁ་ཤས་ཁ་ཤས་འགྲེལ་བ་མཛད་དགོས་ཀྱི་དེ་འདྲ་འདུག་སྟེ། ད་བཛྲ་ས་ཏྭ་ཧོམ་ཅེས་ཆགས་མེད་རིན་པོ་ཆེ་གི་འདི་སོགས་ཐམས་ཅད་ནི་ཁ་སང་གོང་ནས་ཞུས་པ་ནང་བཞིན་བོད་པ་ཚང་གི་སྐད་ཡིག་གཉིས་ཀྱི་ཐོག་ལ་གོ་ཅི་བདེ་གི་ལམ་ནས་བཀོད་བཞག་རྒྱུ་ཅིག་ཁྱད་པར་དུ་ཁམས་པའི་གི་ཁམས་སྐད་ཀྱི་ཐོག་ནས་མར་གོ་ཅི་བདེ་བྱས་ནས་དེ་ལག་པ་ན་ན་ཡང་འབད་རྩོལ་བྱས་ནས་ཁོང་གིས་དཀའ་ངལ་བརྒྱབ་ནས་བྲིས་པ་ཡིན་གསུང་དགོས་པ་ནང་བཞིན་ཞིག་བྲིས་དགོས་པ་ཅིག་འདུག་མི་དགོས་པ་ཅིག་མེད་པ་རེད་དེ། འགྲེལ་པ་འདི་སོགས་ལ་བལྟས་མཇལ་ཡོང་དུས་ཅི། གོ་ཚད་གོ་བདེ་ཚད་ཐམས་ཅད་ནི་དེ་ལ་བཤད་བཤད་ཤོད་ཤོད་འདྲ་ཅིག་གཏོང་བསྡད་རྒྱུ་འདྲ་ཅིག་གོ་དཀའ་ས་འདྲ་པོ་ཅིག་དང་འདི་ནས་འདི་འདྲའི་གསུངས་འདུག་མདོ་གི་ནང་ནས་གསུངས་འདུག་སུ་ཤེས་མེད་གསུངས་འདུག་མ་ངེས་མེད་གསུངས་འདུག་ཟེར་བ་འདྲ་པོ་དེ་སོགས་ཐམས་ཅད་མདོ་སྡེ་ག་ནས་གསུངས་འདུག་ག་འདྲ་ཞིག་ནས་གསུངས་འདུག་ཞག་གཞན་ལ་འཕོང་དགོས་པ་དེ་སོགས་ཚོ་སྔན་ཆད་ཞིག་ནས་ཤོང་དགོས་ད་རེད་དེ། དེ་སོགས་ཤོང་མི་འདུག་མ་ཤེས་པ་ཡིན་ན་མ་འདོད་པ་ཡིན་ན་ཨེ་རེད། ཆང་མིག་གི་སྦས་དགོས་སུ་ཐམས་ཅད་ཕ་སྦས་མ་སྒང་འདྲེ་ཤོང་འདྲ་ཞིག་འདོད་སོང་ཚོ་འདྲ་ཙམ་འགྲེལ་བ་དེ་སོགས་ལ་ཅི་ཉག་རེ་ཉོག་རེ་འདྲ་མ་གཏོགས་ཁྱད་ཆོས་འདྲ་ཞེ་དྲག་ཅི་མཇལ་མ་སོང་། དེ་ང་རང་ཚོ་གི་ད་ཨ་ནེ་མ་འཆད་ཉན་བྱེད་རྒྱུ་དེའོ་ཅི་མང་ཆེ་ཚད་དེ་མི་ཤ་ཕོ་མོ་རྐྱང་རྐྱང་རེད་དེ་འདུག་དེ་སོགས་ཀྱི་ནི་ཐོས་བསམ་སྒོམ་གསུམ་རྒྱ་ཆེན་པོ་སྤྲང་མོ་བྱེད་མ་མྱོང་པ་ཡིན་དུས་ང་ཁྱོད་ཀྱི་མདོ་ལ་ཡར་བཞག་ཡིན་ཟེར་རྒྱུད་ལ་ཕུལ་བཞག་ཡིན་ཟེར་མང་པོ་ཅིག་ཅི་ཞིག་བྱས་བསྡད་ན། དེ་གོ་རྒྱུ་ཚོར་རྒྱུ་འདྲ་ཕུ་མེད་འགྲོ་རྫས་འདྲ་ཅིག་དང་ཅིག་བཟུང་ས་སྐྱོང་ས་འདྲ་གང་ཡང་མི་ཉན་མཁན་དེ་ཕར་གཏོར་སོང་མཁན་འདྲ་འཐོར་སོང་མཁན་འདྲ་ཅིག་མ་གཏོགས་ཅི་འཐེན་ས་ལག་མེད་ཀྱི་ཟེར་མི་འདྲ་གནས་སྟངས་དེ་འདྲ་རེད་བསྡད་མཁན། དེ་ཡིན་དུས་མ་གོ་ཅི་བདེ་བྱས་ནས་ཆགས་མེད་རིན་པོ་ཆེ་གི་གསུང་འདི་ཚོ་དང་སྤྱིར་བཏང་གོ་བདེ་པོ་ཡིན་པའི་ཐོག་ལ་མ་དེ་ནས་གོ་ས་འདུག་བདེ་ཅིག་བྱས་ནས་མ་ཅིག་འགྲོ་ན་བསམ་པ་ལྟ་བུ་དེ་འདྲ་ཅིག་ཅིག་ཡིན། དེ་འཆད་ཐབས་ཀྱི་རྩ་བའི་གི་ས་བཅད་འདྲ་པོ་དེ་ཚོ་དང་ཅིག་སྤྱིར་བཏང་ཆགས་མེད་རིན་པོ་ཆེ་ཁོང་རའི་ཤེའུ་སྨིན་རིང་སྐྱེ་ཡི་ཡོད་རེད། དེ་གི་ཟིན་བྲིས་སྐྱེ་དུ་སྙན་ཡི་ཡོད་རེད། དེ་ཟིན་བྲིས་དེ་ཐམས་ཅད་ཕལ་ཆེར་རྩ་བའི་ས་བཅད་ཟེར་ནའང་མི་འགྲིག་པ་མེད་པ་དེའི་ནང་འདུས་བསྡད་པ་འདྲ་བོ་དེ་འདྲ་ཅིག་ཆགས་མེད་རིན་པོ་ཆེ་ཁོང་རའི་གི་ཡོད་ཡོད་པ་རེད། ད་ལྟའི་ང་རང་ཚོ་གི་དུས་ཚོད་འདི་ཕ་བདེ་སྨན་གུ་རུ་ཕ་འགྲེལ་བཤད་ཚར་ཚར་བའི་གི་རྗེས་དེ་ན་ལ་དུས་ཚོད་རག་བཟང་དེ་མ་འཐོན་རྒྱུ་བྱས་ན་སྨིན་རིང་དེ་སོགས་དང་བཅས་དོ་ཟིན་བྲིས་དེ་སོགས་དང་བཅས་ལ་ཧ་ཅང་ཡང་མོ་ཡོད་རེད་རེད། དེ་འདྲ་ཞིག་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་རང་གི་ད་ཨ་བུ་དཔལ་སྤྲུལ་ཞེས་འོ་འདི་གི་ཆགས་མེད་ཀྱི་བདེ་སྨན་འདི་ལ་དེ་རྩ་བའི་ས་བཅད་འོ་ད་འཆད་ཐབས་སོང་ནས་རྩ་བའི་ས་བཅད་བསྡུས་བསྡུས་ཅིག་ཡོད་རེད། ངས་དེའི་ཐོག་ནས་དེ་ཁྱེད་རྣམ་པ་ནང་ལ་མར་འགྲེལ་བཤད་རྒྱག་རྒྱུ་ཡིན་ཟེར། ཁ་སང་གསལ་བསྒྲགས་སྔོན་དུ་འགྲོ་ཟིན་པ་བཞིན་དུ་དེ་བྱས་ནས་མར་འགྲོ་བ་དེ་འདྲ་ཅན་གྱི་ཡིན། ད་དེ་སོང་དུས་གོང་གི་ཨ་བུ་དཔལ་སྤྲུལ་བཀའ་དྲིན་གསུངས་འདུག་ཟེར་ན། མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་འདི་ལ་དོན་དག་རྣམ་པ་གསུམ་ཡོད་གསུངས། དོན་གསུམ་སྟེ། མདོ་ལས་གསུངས་པ་ལྟར་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་བཞི་ལ་སྨོན་པ་དང་གཅིག་མཚན་བཟང་པོའི་བྱིན་རླབས་ཚེ་འདིར་འབྱུང་བ་ཞེས་པ་འབྱུང་བའི་ཆེད་དུ་གསོལ་བ་འདེབས་པ་དང་གཉིས། སྨོན་ལམ་གྲུབ་པའི་རྒྱུ་བདེན་ཚིག་གཟུངས་སྔགས་དང་བཅས་པ་བརྗོད་པའོ་གསུངས། ད་རྩ་བའི་ས་བཅད་འདྲ་པོ་དེ་རྣམ་པ་གསུམ་གྱི་ནང་ལོགས་ལ། དེ་ནི་བར་དུ་དགེ་བ་གཞུང་གི་དོན་དེ་ཆ་ཚང་གི་གཞུང་ཁོ་རང་གི་གཞུང་དོན་འདྲ་པོ་དེ་དོན་དག་རྣམ་པ་དེ་གསུམ་གྱི་ནང་ལ་དེ་ཚང་བསྡད་ཡོད་རེད་གསུངས། རྩ་བའི་ས་བཅད་དེ་གསུམ་གྱི་བཞག་འདུག་རེད། དེའི་ནང་ནས་རྩ་བའི་ས་བཅད་དང་པོའི་གི་དོན་དག་དང་པོ་དེ་ལ་ཡང་དང་པོ་ལ་བཞི་སྟེ་གསུངས། ཞིང་ཁམས་ཀྱི་བཀོད་པ་ཡང་ཡང་ཡིད་ལ་བྱེད་པ་དང་གཅིག་དགེ་བའི་རྩ་བ་དཔག་ཏུ་མེད་པ་སྒོ་དུ་མ་ནས་བསགས་པ་བྱེད་པ་དང་གཉིས། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་སེམས་བསྐྱེད་པ་དང་གསུམ། དགེ་བའི་རྩ་བ་དེ་རྣམས་བདེ་བ་ཅན་དུ་སྐྱེ་བའི་གི་རྒྱུར་བསྔོ་བ་དང་བཞི་གསུངས་ནས། ད་མདོར་ན་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་པོ་དེ་རེད། དེ་བཞི་པོ་དེ་ད་བསྟན་བྱ་འདྲ་པོ་ངོ་མ་རྡོག་རྡོག་བཤད་ན་ད་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གི་རྣམ་པ་བཞི་པོ་དེའི་ཉམས་ལེན་རེད་བ་འདི། དེ་གེགས་མཚམས་མེད་དང་ཆོས་སྤོང་གི་ལས་རྣམ་པ་གཉིས་པོ་དེ་ཞིག་གེགས་བྱེད་ཐུབ་ཀྱི་ཡོད་དུས། དེ་གཉིས་པོ་དེ་ཕར་སྤོང་ཚར་མཚམས་ལ་དེ་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་བཞི་དེ་ཚུར་བསྒྲུབས་ན། དེ་བདེ་བ་ཅན་དུ་སྐྱེ་བའི་གི་ད་སྨོན་ལམ་ཟེར་ན་དེ་རེད། དེ་སྐྱེ་བའི་ཆེད་དུ་ཉམས་ལེན་ཐམས་ཅད་དེ་རེད། དེའི་རྒྱུ་དེ་བཞི་ཚང་ན་སྐྱེ་ཐུབ་ཀྱི་རེད་ཟེར་བ་དེ། རྒྱལ་བ་ཤཱཀྱ་ཐུབ་པ་ནས་བཟུང་སྟེ་ལ་ད་ལྟའི་བར་དུ་ད་རྒྱ་བོད་ཀྱི་མཁས་གྲུབ་ཐམས་ཅད་མགྲིན་གཅིག་རེད། མི་འདྲ་བ་མི་འདུག་དེ་ལ། དེ་རྒྱུ་བཞི་དེ་མ་ཚང་ན་ནི་རྒྱུ་ལ་མ་བརྟེན་པའི་འབྲས་བུ་སྐྱེ་ཐབས་རྩ་ནས་མེད་པའོ། རྒྱུ་འབྲས་བསླུ་བ་མེད་པ་དེ་ཁྱད་ཆོས། ཐམས་ཅད་མཁྱེན་པའི་ཁྱད་ཆོས་ས་པཎྜི་ཏས་གསུངས་པ་ནང་བཞིན་རེད་དུས། དེ་རྒྱུ་བཞི་པོ་དེ་ནི་སྒྲུབ་དགོས་ཀྱི་རེད། དེ་ཡིན་དུས་ད་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་འདི་གི་བརྗོད་བྱ་ངོ་མ་འདྲ་བོ་དེ་ག་རེ་རེད་ཟེར་ན། ད་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པོ་དེ་བསྟན་གྱི་ཡོད་རེད་གསུངས་པ་རེད། དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པོ་དེ་མར་བསྟན་པའི་གོ་རིམ་ལྟར་དུ་བྱས་འགྲོ་དུས་གོ་རིམ་དེ་ཚོ་འགྲིག་གི་མ་རེད། འགྲིག་གི་མེད་པའི་རྒྱུ་མཚན་ག་རེ་ཟེར་ན། དུས་ནམ་རྒྱུན་ང་རང་ཚོ་གི་བདེ་བ་ཅན་ལ་སྐྱེ་བའི་གི་ཐབས་ཤེས་བྱས་བསྡད་མཁན་དེ། བདེ་བ་ཅན་གྱི་ཞིང་སྒྲུབ། ད་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ཞིང་སྒྲུབ་ཞིང་སྒྲུབ་ཟེར། དེ་རིང་ཁ་སང་གི་ས་གཉིས་མེད་པ་ཡོངས་རྫོགས་ཀྱི་ད་མཁན་པོ་འཇིགས་མེད་རིན་པོ་ཆེ་ཡིད་བཞིན་ནོར་བུ་ཁོང་གི་བཀའ་དྲིན་རེད། ཁོང་གི་མཛད་པ་འཕྲིན་ལས་རེད། གཙོ་བོ་ཁོང་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ད་དེང་སང་ཞིང་སྒྲུབ་དེ་ས་དགེ་བཀའ་རྙིང་མང་ཆེ་བ་ཟེར་ན་མི་འགྲིག་པ་མེད་པ་འདྲ་བོ་ཅིག་ཞིང་སྒྲུབ་འཚོགས་ཀྱི་ཡོད་རེད་གོ། སྤྱི་སྒེར་མེད་པ་ག་ཚོད་ཐུབ་ཐུབ་འཚོགས་ཀྱི་ཡོད་རེད། དེ་ཚོ་དེ་ད་བདེ་བ་ཅན་ལ་སྐྱེ་བའི་གི་སྒྲུབ་པ་ཐམས་ཅད་ཟེར་ན་རྒྱུ་བཞི་པོ་འདི་སྒྲུབ་རྒྱུ་དེ་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པ་ག་གོ་ཅིག་མེད་པ་རེད། དེ་ཡིན་ན་ད་བདེ་བ་ཅན་སྐྱེ་བའི་རྒྱུ་བཞི་ཟེར་དུས་ཆུང་ཆུང་ཅིག་དང་ཉུང་ཉུང་ཅིག་རེད་འདུག་བསམ་ཕར་ཁྱད་གསོད་བྱེད་དགོས་ཡ་ཅི་མེད་རེད་གོ། དེའི་ནང་ལ་མ་སོང་པ་ཅིག་གིས་ཆོས་སྒྲུབ་རྒྱུ་འདྲ་བོ་ཕལ་ཆེར་མེད་མཁན་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་སོགས་ཐམས་ཅད་ད་སྒྲུབ་པ་པོ་གི་གང་ཟག་ཅིག་གིས་སྒྲུབ་པའི་རིམ་པ་ལྟར་དུ་བྱས་ནས་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་གི་གོ་རིམ་གཅིག་བསྟན་ཡོང་རེད། དེ་ཁ་སང་ཁྱེད་རྣམ་པ་ནང་ལ་ངས་ཡིག་ཐོག་ལ་མར་བྲིས་བྱས་ནས་དེ་དྲ་རྒྱ་ཁག་སོ་སོར་ཕར་ཚོགས་ཁག་སོ་སོར་ཕུལ་ག་ཡོད་པ་དེ་རེད། དེ་སྒྲུབ་པ་པོ་གི་སྒྲུབ་པའི་གོ་རིམ་ལྟར་དུ་བྱེད་དགོས་ན་དང་པོ་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ། དང་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཀུན་སློང་བྱང་ཆུབ་སེམས་བསྐྱེད་ཟེར་རྒྱུ་དེ་རེད། ཀུན་སློང་བདེ་བ་ཅན་སེམས་བསྐྱེད་ཀྱི་བྱང་ཆུབ་སེམས་བསྐྱེད་ཟེར་ན་འགྲིག་གི་རེད། སེམས་བསྐྱེད་སྟངས་དེ། དེ་སེམས་ཅན་མར་གྱུར་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འདྲེན་རྟེན་བཟོ་བ་ཡག་གི་ཆེད་དུ་རང་སངས་བྱང་ཆུབ་ཐོབ་དགོས་ཀྱི་འདུག་དེ་བྱང་ཆུབ་ཐོབ་པ་ལ་དཀའ་མོ་དཀའ་གསུམ་མང་པོ་ཞིག་དགོས་ཀྱི་འདུག་དེ་ལས་ཡང་ཡར་བདེ་བ་ཅན་ལ་དང་པོ་སྐྱེས་བཞག་ན་བདེ་བ་ཅན་ལ་སྐྱེས་ཚར་ནས་བཟུང་དེ་ལ་ཚེ་སྟན་ཐོག་གཅིག་གི་སྟེང་དུ་ལ། དེ་འབྲས་བུ་སངས་རྒྱས་ཐོབ་པ་དང་བྱང་སེམས་གང་རུང་ཉིད་དུ་འབྲས་བུ་ངེས་པ་ཅིག་རེད་དེ་འདུག་དུས་ཕྱིར་མི་ལྡོག་པའི་ཆ་གི་འདུག་དུས། དེ་ནས་ངས་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ད་ཡང་འདྲེན་རྟེན་བཟོ་ཡ་ལ། དེ་རིང་ཡ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་དང་བཅས་པ་ཡོངས་སུ་རྫོགས་པ་ཆ་ཚང་བ་ཅན་གྱི་ལ་མངའ་དབང་དུ་བདེ་བ་ཅན་གྱི་ཞིང་ཁམས་དང་བདེ་བ་ཅན་གྱི་ལུས་རྟེན་གཅིག་གི་སྟེང་ནས་དེ་འབྱོར་ཐུབ་ཀྱི་འདུག་དེའི་ཆེད་དུ་ལ་ད་ང་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ཡིན་ཟེར་ནས་སེམས་བསྐྱེད་བསྡད་ན་ཡང་དེ་བཤད་སྟངས་གཅིག་གི་སྐད་ཆ་དང་ཚིག་གི་བཤད་སྟངས་རེད་མ་གཏོགས་ཅིག་དེའོ། ཀུན་སློང་བྱང་ཆུབ་སེམས་བསྐྱེད་དེ་ག་རང་རེད། དེ་ཀུན་སློང་བྱང་ཆུབ་སེམས་བསྐྱེད་ཟེར་གྱི་དེ་བདེ་བ་ཅན་ལ་སྐྱེ་བའི་གི་ཀུན་སློང་བྱས་ནའང་དེ་རེད། སེམས་ཅན་ཐམས་ཅད་བྱང་ཆུབ་ཐོབ་པའི་ཆེད་དུ་རང་དང་པོ་བདེ་བ་ཅན་དུ་ཡ་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ཡིན་བསམ་སྒྲུབ་ནའང་དེ་ག་རང་རྣམ་དག་བྱང་ཆུབ་སེམས་བསྐྱེད་ཟེར་རྒྱུ་དེ་རེད། བདེ་བ་ཅན་ལ་སྐྱེ་བའི་ཀུན་སློང་ཟེར་ནའང་དེ་རེད། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་གི་ནང་ནས་ད་སྒྲུབ་པ་པོ་གི་གང་ཟག་ཅིག་གི་དབང་དུ་བཏང་ན་ད་དང་པོ་མེད་དུ་མི་རུང་བ་དེའི་ཀུན་སློང་དེ་དགོས་ཀྱི་ཡོད་རེད། ཀུན་སློང་དེ་དགོས་ཀྱི་ཡོད་རེད། དེ་དང་པོ་རེད། དང་པོ་བསྟན་རྒྱུ་ཡོད་རེད། དང་པོ་རེད་ཡིན་འདུག་རྒྱུ་ཅིག་དེ་རེད། དེའི་ཀུན་སློང་དེ་ཡོད་ཚར་སོང་ན་རྒྱུ་དང་པོ་ཡོད་ཚར་རེད། དེ་པ་ག་རེ་ཟེར་དགོས་རེད། བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་གི་ནང་ནས་དང་པོ་དེ་ཡོད་ཚར་རེད། དེའི་རྒྱུ་དང་པོ་ཀུན་སློང་། ཐེག་ཆེན་སེམས་བསྐྱེད་དབང་བྱང་ཆུབ་སེམས་བསྐྱེད་དབང་ཡང་ན་བདེ་བ་ཅན་ལ་སྐྱེ་བའི་ཀུན་སློང་རྣམ་པར་དག་པ་དེ་གིས་ཟིན་ཚར་དུས། དེའི་མཚམས་ནས་ད། ཚོགས་བསགས་སྒྲིབ་སྦྱོང་སྒོ་ཀུན་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་པ་ཟེར་རྒྱུ་ཆེན། འོ་ད་དེ་རེད་དེ་རེད། དགེ་བའི་ཚོགས་བསགས་པ་ཟེར་རྒྱུ་དེ་ཚོགས་བསགས་སྒྲིབ་སྦྱོང་བྱེད་རྒྱུ་དེ་རེད། དེ་ཚོགས་བསགས་སྒྲིབ་སྦྱོང་དེ་ལུས་ཀྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་རྒྱུ་ཡོད་རེད། ངག་གི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་རྒྱུ་ཡོད་རེད། སེམས་ཀྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་རྒྱུ་ཡོད་རེད། མི་དགེ་བ་10་སྤོང་གི་ཡོད་ནའང་ངག་གི་མི་དགེ་བ་བཞི་སྤོང་རྒྱུ་ཡོད་རེད། ལུས་ཀྱི་མི་དགེ་བ་གསུམ་སྤོང་རྒྱུ་ཡོད་རེད་ཟེར་ཏེ་སེམས་ཀྱི་མི་དགེ་བ་གསུམ་ལ་སོགས་པ་ད་ནི་སྤོང་རྒྱུ་མཐའ་ཚོགས་པ་ཡོད་རེད། ཡིན་ན་ཡང་། དེ་ཚོགས་བསགས་སྒྲིབ་སྦྱོང་བྱས་ཚད་ཐམས་ཅད་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་འགྲོ་གི་རེད་ཟེར་དེ་འགྲོ་གི་མ་རེད། ཁ་སང་གོང་ནས་ཞུས་ཚར་སོང་། སོ་སོ་སྐྱེ་བོའི་འཆིང་བ་ཀུན་ལྡན་པ་དང་ད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལམ་གྱི་རིམ་པ་སྐྱེས་བུ་གསུམ་གྱི་ལམ་རིམ་གསུངས་པ་ནང་བཞིན་གྱི་མཁན་པོ་ངག་དགའ་ཚང་གི་དེ་ལམ་རིམ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ང་རང་ཚོ་ལོ་ཟླ་མང་པོ་ལ་དེ་བསྡུར་རྒྱག་ནས་འོ་དཀའ་ངལ་རྒྱག་འོ་སློབ་སྦྱོང་བྱས་ཚར་བ་ཨུ་མི་ཡིན་དེ་དེ་སྐྱེས་བུ་ཐ་མལ་པ་ཟེར་རྒྱུ་ཅན་དེ་ནང་པ་སངས་རྒྱས་པ་ནི་ཡིན་བསྡད་རྒྱུ་ཅན་གྱི། ཡིན་ན་ཡང་ངེས་འབྱུང་ཚད་ལྡན་ཐར་པ་དང་ཐམས་ཅད་མཁྱེན་པ་ཉིད་ཐོབ་འདོད་གྱུར་པའི་ངེས་འབྱུང་ཚད་ལྡན་ནི་རྩ་ནས་མེད་བསྡད་རྒྱུ། ཚོགས་བསགས་ཚད་ཐམས་ཅད་མཐོ་རིས་ཀྱི་བདེ་བ་གསུམ་པོ་ཚུར་ཐོབ་པའི་ཆེད་དུ་ཚོགས་རྐྱང་རྐྱང་བསགས་བསྡད་མི་ཅན་གྱི། སྒྲིབ་པ་སྤོང་ཡིན་ཟེར་ན་ཡང་ངན་སོང་གསུམ་ལ་སྐྱེ་བྱེད་ཀྱི་རྒྱུ་སྡིག་པ་ཐམས་ཅད་སྤོང་བསྡད་པ་དེ་ཁོ་ན་མ་གཏོགས་རེ་འདོད་མེད་བསྡད་པའི་གི་དེ་ནི་ནང་པ་སངས་རྒྱས་པའི་གྲལ་ནས་ཚུད་བསྡད་རྒྱུ་ཅན། ཐེག་པ་དམན་པའི་ཆེད་དུ་བྱ་བའི་གདུལ་བྱའོ་མི་བསྡད་པ་ཅན་ཁོ་ཐར་འདོད་ཀྱི། ཀུན་སློང་མེད་པའི་རྒྱུ་མཚན་དང་ངེས་འབྱུང་མེད་པའི་རྒྱུ་མཚན་གྱིས་ཉན་ཐོས་ལ་དུ་ཞུགས་ཡོད་མ་རེད། ཐེག་ཆེན་བྱང་ཆུབ་སེམས་བསྐྱེད་ཀྱི་ཀུན་སློང་རྒྱུད་ལ་མ་ལྡན་པའི་རྒྱུ་མཚན་དང་ཐར་པ་ཐམས་ཅད་མཁྱེན་པ་ཐོབ་འདོད་ཀྱི་ཀུན་སློང་གིས་མ་ཟིན་པའི་རྒྱུ་མཚན་ལ་བརྟེན་ནས་ཐེག་ཆེན་གྱི་གདུལ་བྱའོ་གྱུར་ཚར་ཡོད་མ་རེད། དེ་སྐྱེས་བུ་ཐ་མལ་པ་ཟེར་མི་ཅིག་ཨེ་མི་ཡོད། དེ་ཚོ་ཐམས་ཅད་ཀྱི་ཚོགས་བསགས་བཟོ་གི་རེད། སྒྲིབ་སྦྱོང་བཟོ་གི་རེད། དེ་ཚོ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་འགྲོ་གི་མ་རེད། ཅེས་བྱས་ཉན་ན་དེ་ནི་ཉན་ཐོས་པ་གི་གདུལ་བྱ་གྱི་རིགས་ཅན་ཆེད་དུ་བྱེད་དགོས་པ་ཅིག་ང་ཐར་པ་ཐོབ་དགོས་ཀྱི་འདུག་ང་རང་རང་དོན་ཡིད་བྱེད་ཅན་རེད་དགོས། ད་ང་རང་རང་ཁམས་གསུམ་འཁོར་བ་ལས་ཡར་རེ་ཐར། རིགས་ཅན་རྣམ་པ་གསུམ་ད་མཐོ་རིས་གསུམ་དང་ངན་སོང་གསུམ་དང་སྡུག་བསྔལ་རིགས་དྲུག་གི་འཁོར་མོ་འདིའི་ནང་ལོགས་ལས་ཉོན་གཉིས་ཀྱི་དེ་རྗེས་སུ་ལ་འཁྱམས་མི་དགོས་པ་འཆིང་མི་དགོས་པ་རང་མགོ་ཐོན་ཙམ་གྱིས་རང་མགོ་བུད་ཙམ་གྱིས་ཀྱི་ཐར་པ་ཅིག་ཡར་རེ་དགྲ་བཅོམ་པའི་གོ་འཕང་ཐོབ་ན་དེ་ག་རང་གི་འགྲིག་གསུམ་པ་ཅན་གྱི། དེའི་བསམ་མནོ་ཅིག་ཡོད་རྒྱག་པ་དེ་ལྟ་ལ་ད་སྐྱེས་བུ་འབྲིང་གི་ཀུན་སློང་ཟེར་གི་ཨེ་མི་ཡོད་དུས། དེ་གི་ཆེད་དུ་ལ་ཡང་དེ་ཚོགས་བསགས་སྒྲིབ་སྦྱོང་ཉན་ཐོས་པ་ཐམས་ཅད་བཟོ་གི་རེད། ཉན་ཐོས་པས་བཟོ་གི་རེད། རང་རྒྱལ་པས་བཟོ་གི་རེད། ཉན་རང་གཉིས་ཀ་གི་ཐེག་པ་དམན་པ་གཉིས་ཀ་གི་ཚོགས་བསགས་སྒྲིབ་སྦྱོང་བཟོ་གི་རེད། དེ་ཡིན་ན་བཟོས་ཚད་དང་དེ་བདེ་བ་ཅན་ལ་སྐྱེ་བའི་རྒྱུ་འགྲོ་གི་མ་རེད། ཁ་སང་གོང་ནས་ཁྱེད་ལ་རྣམ་པ་ནང་ལ་ཞུས་ཚར་ཡིན་པ་དེ་སང་གི་པཎྜི་ཏ་ཡིན་ཟེར་མི་མཁས་པ་དེ་ཚོ་ཐམས་ཅད་ཀྱི་བདེ་བ་ཅན་ལ་ཉན་ཐོས་རང་རྒྱུད་པ་ཡོད་རེད། ཉན་ཐོས་པའི་ཆོས་རང་རྒྱུད་པ་ཡོད་མདོག་མདོག་ཉམས་ལེན་རང་རྒྱུད་པ་ཡོད་མདོག་མདོག་བཤད་འདུག་དེ་ཚོ་ཐམས་ཅད་འཁྲུལ་པ་རེད། ནོར་བ་རེད། དེ་བདེ་བ་ཅན་ལ་ཡོད་ནི་མ་རེད། བདེ་བ་ཅན་ལ་སྐྱེ་བ་ཉན་ཐོས་རང་རྒྱུད་པ་དེ་ཚོ་ཐམས་ཅད་ཐེག་ཆེན་མེད་པ་ཁས་ལེན་པ། ས་བཅུ་མེད་པ་ཁས་ལེན་པ། སངས་རྒྱས་རང་རྒྱུད་པ་ཁས་ལེན་མཁན་གྱི་ཡིན་དུས་བདེ་བ་ཅན་ཁོ་རང་ཁས་ལེན་གི་མ་རེད། འོད་དཔག་མེད་སངས་རྒྱས་འོད་དཔག་མེད་ཁོ་རང་ཁས་ལེན་གི་མ་རེད། དེ་ནང་བཞིན་གཅིག་གིས་འཕགས་པ་སྤྱན་རས་གཟིགས་དང་དེ་ནས་ཕྱག་ན་རྡོ་རྗེ་ཁོང་རྣམ་པ་ནང་རྩ་ནས་ཁས་ཁོ་རང་ལེན་གི་མ་རེད། བྱང་ཆུབ་སེམས་དཔའ་རྩ་ནས་ཁས་ལེན་གི་མ་རེད། དེ་ཁས་མི་ལེན་པའི་ཉན་ཐོས་རང་རྒྱུད་པ་གཅིག་གིས་བདེ་བ་ཅན་སྐྱེ་བའི་ཆེད་དུ་ལ་དེ་འོད་དཔག་མེད་ག་བ་སྒྲུབ་གི་རེད། འོད་དཔག་མེད་ག་བ་སྒོམ་གི་རེད། བདེ་བ་ཅན་ག་བ་ཁས་ལེན་ཁས་མི་ལེན་པ་གི་ག་འདྲ་སྒོམ་སྒྲུབ་ཤེས་གི་རེད། འོ་དེ་སོགས་དམ་པ་ཅན་གྱི་ཡིན་དུས་སྐོར་ལ་ཁྱེད་ཚོགས་བསགས་བྱས་ཚད་ཐམས་ཅད་བདེ་བ་ཅན་སྐྱེ་བའི་རྒྱུ་འགྲོ་གི་མ་རེད། དེ་ག་རེ་བྱས་ནས་འགྲོ་དགོས་ཀྱི་རེད་ཟེར་ན། ཀུན་སློང་བདེ་བ་ཅན་དུ་སྐྱེ་བའི་གི་ཆེད་དུ་ཚོགས་བསགས་པ་ཐམས་ཅད་དེ་བདེ་བ་ཅན་དུ་སྐྱེ་བའི་རྒྱུ་འགྲོ་གི་ཡོད་རེད། འོ་དེ་ནང་བཞིན་གྱི་བདེ་བ་ཅན་དུ་སྐྱེ་བའི་ཆེད་དུ་སྒྲིབ་སྦྱོང་བྱེད་དགོས་པས། བདེ་བ་ཅན་དུ་སྐྱེ་བའི་གི་ཆེད་དུ་ཀུན་སློང་དེའི་ཆེད་དུ་ལ་སྒྲིབ་སྦྱོང་བྱས་ཚད་ཐམས་ཅད་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་འགྲོ་གི་ཡོད་རེད། འོ་དེ་ཧ་གོ་དགོས་ཀྱི་ཡོད་རེད། ཀུན་སློང་དེས་ཟིན་པ་ཅིག་བྱེད་དགོས་དུས་དེ་ནས་རྗེས་ནས་ད་བདེ་བ་ཅན་ལ་སྐྱེ་བའི་གི་ཀུན་སློང་དེས་ཟིན་པའི་གི་ཚོགས་བསགས་སྒྲིབ་སྦྱོང་བྱེད་པ་ཟེར་རྒྱུ་ཅན་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གཉིས་པ་འདྲ་པོ་གོ་རིམ་དེ་སླེབས་ཡོང་རེད། དེ་ནས་བདེ་བ་ཅན་དུ་སྐྱེ་བའི་གི་ཆེད་དུ་ལ་ད་རྒྱུ་གསུམ་པ་འདྲ་པོ་དེ་ནི་ག་རེ་ཟེར་གི་རེད། དེ་དང་ད་དེ་བཤད་ན་ཆོག་གི་འདུག་དེའི་ནང་ཚན་དུ་བཤད་གང་ན་ད་དཔེར་ན་ཞིང་བཀོད་ས་ལྟ་བ་ཟེར་རྒྱུ་འདྲ་པོ་དེ་རེད་བ། བདེ་བ་ཅན་གྱི་ཞིང་ཁམས་ཀྱི་དམིགས་བསལ་བྱས་ནས་སྒོམ་དགོས་ཀྱི་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས། ད་བསྐྱེད་རིམ་དམིགས་རིམ་ཟེར་ན་ད་མདོ་མཚན་ཉིད་ཐེག་པའི་སྟེང་ནས་དམིགས་རིམ་ཙམ་གྱི་རེད་མ་གཏོགས་བསྐྱེད་རིམ་མཚན་ཉིད་པ་འགྲོ་གི་མ་རེད། མདོ་མཚན་ཉིད་ཐེག་པའི་ཉམས་ལེན་ཡིན་ན། སྔགས་རྡོ་རྗེ་ཐེག་པའི་ཉམས་ལེན་ཡིན་ན་ད་ལམ་རིམ་པ་གཉིས་བྱེད་དུས་བསྐྱེད་རིམ་དང་རྫོགས་པའི་རིམ་པ་གཉིས་པོ་གང་རུང་གི་ནང་འགྲོ་དགོས་ཀྱི་ཡོད་པ་ཡིན་དུས་དེ་གཉིས་མདོ་སྔགས་གཉིས་ཀྱི་ཁྱད་པར་གྱི་གནད་འགག་ལ་ཐུག་བསྡད་ཡོད་རེད། ཨེ་རེད་ག་ན་འགྲོ་གི་ཡོད་ན། དེ་ཁྱད་པར་དུ་བདེ་བ་ཅན་གྱི་དེ་ནི་རྒྱལ་པོ་ལྟ་བུ་གི་འཕགས་པ་སངས་རྒྱས་འོད་དཔག་མེད་སྒོམ་དགོས་ཀྱི་ཡོད་རེད། འོད་དཔག་མེད་ཀྱི་ཤེལ་རིང་མིག་རིང་དེ་ཞིང་བཀོད་གསལ་བཏབ་པ་དང་། དེ་ནས་ཁོང་གི་ད་ཞབས་ཕྱི་ཟེར་ན་མི་འདུག་ཁོང་གི་འཁོར་རྣམས་ཀྱི་གཙོ་བོར་གྱུར་པ་དེ་གི་གཡས་སུ་འཕགས་པ་སྤྱན་རས་གཟིགས། གཡོན་དུ་ཕྱག་ན་རྡོ་རྗེ། ཁོང་རྣམ་པ་གཙོ་འཁོར་རྣམ་པ་གསུམ་ཟེར་རྒྱུ་ཅན་དེ། དེ་རྣམ་པ་གསུམ་པོ་དེ་གཙོ་བོ་བྱས་ནས་དེ་བདེ་བ་ཅན་ཞིང་བཀོད་སྒོམ་དགོས་ཀྱི་ཡོད་རེད། ད་དེ་སྒོམ་པ་བྱེད་རྒྱུ་དེའོ་ཚོགས་བསགས་སྒྲིབ་སྦྱོང་རེད་གོ། དེའོ་སྒོམ་སྟངས་དེ་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ཀུན་སློང་དེ་གིས་ཟིན་པའི་གི་ཞིང་བཀོད་གསལ་བཏབ་པ་དེ། དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གཉིས་པ་བྱས། དེའི་སྟེང་དུ་བདེ་བ་ཅན་ལ་སྐྱེ་བའི་གི་ཀུན་སློང་དེ་གིས་རྩིས་ཟིན་པའི་གི་དེ་ཚོགས་བསགས་སྒྲིབ་སྦྱོང་བྱས་ཚད་ཐམས་ཅད་དེ་དེ་རྒྱུ་གསུམ་པ་བྱས། དེ་ཚོགས་བསགས་སྒྲིབ་སྦྱོང་བྱས་ཚར་བའི་གི་དགེ་རྩ་ཐམས་ཅད་དེ་དེ་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་གཞི་ནས་བསྔོ་བ་བྱེད་རྒྱུ་ཅན་དེ་དེ་ནི་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པ་བྱས། འོ་དེ་བཞི་དེ་ལས་ཡོང་དགོས་རེད། གོ་རིམ་འདྲ་པོ་དེ་རེད། དེ་སྒྲུབ་པ་པོ་གི་གང་ཟག་ཅིག་ལ་ལྟོས་པའི་གི་གོ་རིམ་ངོ་མ་དེ་དེ་རེད་གོ། ཡིན་ན་ཡང་བསྟན་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བསྟན་པའི་གོ་རིམ་ཅིག་ཡོད་རེད། བསྟན་པའི་གོ་རིམ་ལྟར་དུ་བཤད་ན་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ནས་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་དང་པོ་རྒྱུ་བཞི་པོ་དེ་བསྟན་ཡོང་དུས་བསྟན་ས་དེ་ག་བ་ནང་ནས་བསྟན་རེད་ཟེར། སྤྱིར་བཏང་མདོ་རྒྱུད་མང་པོའི་ནང་ནས་སངས་རྒྱས་གཞན་གྱིས་བསྟན་ཡོད་རེད་གོ། མ་བསྟན་པ་མ་རེད་དེ། གཙོ་ཆེ་བ་དེ་ད་ད་ལྟ་མདོ་ཕྱོགས་ཀ་སོང་བཏང་ན་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གིས་དེ་ནས། བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་བཞི་དེ་མར་བསྟན་བཞག་ཡོད་རེད། དེ་བསྟན་ས་དེ་གཙོ་བོ་འོད་དཔག་མེད་པའི་འོད་མདོ་ཟེར་ནས། ད་ཁ་སང་གོང་ནས་ཅིག་ཆགས་མེད་ལྡན་མིན་འདི་གི་བཤད་བྱ་རྩ་བའི་གི་མདོ་ངོ་མ་དེ་དེ་འོད་དཔག་མེད་ཀྱི་འོད་མདོ་དེ་གཙོ་བོ་རེད་དེ་ཡོད་རེད་བ། དེའི་བསྡུས་དོན་ཡིན་གསུངས་པ་རེད་བ། སངས་རྒྱས་ཤཱཀྱ་ཐུབ་པས་གསུངས་དགོས་པ། ད་དེ་ཐར་པའི་གཞུང་གསུམ་གི་ནང་ད་ལྟ། ཐར་མདོ་འོད་མདོ་གཞུང་མདོ་གསུམ་གི་ནང་ནས་དེ་འོད་མདོ་ཟེར་འདུག་མི་ཅིག་ཡོངས་གྲགས་ཀྱི་དེ་རེད་གོ། འོད་དཔག་མེད་ཀྱི་སྐོར་དེ་བསྟན་བཞག་རྒྱུ། དེའི་འོད་མདོ་གི་ནང་ལོགས་ལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བསྟན་པ་རེད། ཁོང་གིས་བསྟན་པའི་གོ་རིམ་ལྟར་དུ་བྱས་ན་ག་འདྲ་ཞིག་བསྟན་བཞག་རེད་ཟེར་ན། རྒྱུ་དང་པོ་དེ། དེ་བཞིན་གཤེགས་པ་ཡིད་ལ་དྲན་པ་དང་གསུངས་རེད། འོད་མདོ་ཁོང་རང་གི་ནང་གི་ཚིག་རེད་གོ། འོད་མདོ་གི་ནང་ལ་མར་བསྟན་པའི་གོ་རིམ་ལྟར་དུ་བྱས། དང་པོ་དེ་བཞིན་གཤེགས་པ་ཡིད་ལ་དྲན་པ་དང་གཅིག། དགེ་བའི་རྩ་བ་སེམས་བསྐྱེད་པ་དང་གཉིས། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་དེ་ནས་གསུམ། ཡོངས་སུ་བསྔོ་བ་སྟེ་རྣམ་པ་གསུམ་ནི། འོ་ད་དེ་འདྲའི་དེའི་རྣམ་པ་བཞི་གསུངས་ནས་མར་བསྟན་ཡོང་རེད། དེ་བསྟན་པའི་གོ་རིམ་ལྟར་དུ་བྱེད་དགོས་དེ་དང་པོ་ཀུན་སློང་ཟེར་བསྟན་ཡོད་མ་རེད། ཀུན་སློང་ཟེར་དེ། ཀུན་སློང་དེ་རྒྱུ་གསུམ་པ་ཞེས་བསྟན་དགོས་ཡོད་རེད། བསྟན་པའི་གོ་རིམ་ལྟར་དུ་བྱེད་ཡོང་དུས་རེད། དང་པོ་བདེ་བ་ཅན་གྱི་ཞིང་བཀོད་ཡིད་ལ་སྒོམ་པ་ཟེར་རྒྱུ་ཅན་དེ་འོད་དཔག་མེད་གཙོ་འཁོར་བདེ་བར་གཤེགས་པ་དང་དེ་བཞིན་གཤེགས་པ་འོད་དཔག་མེད་དེ་གཙོ་འཁོར་ཐམས་ཅད་སྒོམ་ཚུལ་གྱི་དམིགས་རིམ་དེ་དང་པོ་བསྟན་བཞག་རེད། དེའི་རྗེས་སུ་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ཚོགས་བསགས་སྒྲིབ་སྦྱོང་བྱེད་རྒྱུ་དེ་བསྟན་བཞག་རེད། རྗེས་ནས་ཀུན་སློང་བྱང་ཆུབ་སེམས་བསྐྱེད་ཟེར་རྒྱུ་དང་ཀུན་སློང་བདེ་བ་ཅན་ལ་སྐྱེ་འདོད་ཀྱི་ཀུན་སློང་དེ་དེ་ནི། འདི་གོ་རིམ་དེ་ཐེངས་མ་གསུམ་པ་བྱས་ནས་རྒྱུ་གསུམ་པ་བྱས་ནས་བདེ་བ་ཅན་ལ་སྐྱེ་བའི་གི་གོ་རིམ་ལྟར་དུ་བྱས་ནས་བསྟན་ཡོང་དུས་རྒྱུ་གསུམ་པ་བྱས་ནས་མར་བསྟན་བཞག་ཡོད་རེད། དེ་བསྟན་པའི་གོ་རིམ་རེད། དེ་ཐ་མ་དེ་ལ་བདེ་བ་ཅན་དུ་སྐྱེ་བའི་ཆེད་དུ་ལ་དགེ་རྩ་གཞན་དོན་དུ་བསྔོ་བ་སྨོན་ལམ་བྱེད་དགོས་རེད་གསུངས་ནས། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་མདོ་གི་ནང་ལ་དེ་འདྲ་ཞིག་བསྟན་བཞག་ཡོད་རེད། དེ་བསྟན་པའི་གོ་རིམ་ཟེར་རྒྱུ་དེ་རེད། བསྟན་པའི་གདུལ་བྱ་ཐམས་ཅད་ལ་མར་བསྟན་པའི་གོ་རིམ་ལྟར་དུ་བྱས་ན། དེ་བདེ་བ་ཅན་དུ་སྐྱེ་བའི་རྒྱུ་དང་པོ་དེ་ག་རེ་རེད་ཟེར་ན། ཞིང་བཀོད་ཡིད་ལ་དྲན་པ་ཟེར་བ་དང་དམིགས་རིམ་སྒོམ་པ་དེ་རེད་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པའི་གོ་རིམ་གཉིས་པ་དེ་ག་རེ་རེད་ཟེར་ན། དེ་ནི་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ཚོགས་བསགས་སྒྲིབ་སྦྱོང་བྱེད་རྒྱུ་དེ་རེད་ཟེར། དེ་བསྟན་པའི་གོ་རིམ་གསུམ་པ་དེ་དེ་རྗེས་ནས་ཀུན་སློང་བྱང་ཆུབ་སེམས་བསྐྱེད་བསྟན་བཞག་ཡོད་རེད་ཟེར། དེ་བཞི་པ་དེ་བསྔོ་བ་སྨོན་ལམ་ཡིན་པ་ལ་རྩོད་པ་རྩ་ནས་མེད་པ་རེད། དགེ་རྩ་ཐམས་ཅད་བསྒྲུབས་ཚར་བའི་རྗེས་སུ། བྱ་ཚར་བའོ་བསགས་ཚར་བའི་དགེ་རྩ་གཞན་བསྔོ་དགོས་རེད་བ། འོ་དེ་འདྲའི་གོ་རིམ་བྱས་ནས་བསྟན་བཞག་རྒྱུ་ཅན་རེད་ཟེར། འོ་དེ་རེད། བསྟན་སྟངས་མི་འདྲ་བའི་རྒྱུ་མཚན་དེ་རེད། ད་ད་ལྟ་འདི་ཆགས་མེད་རིན་པོ་ཆེ་གིས་དེ་གཞུང་འདི་མར་འོད་དཔག་མེད་ཀྱི་ད་སྨོན་ལམ་འདི་མར་བལྟས་ནས་བྲིས་འོང་དུས། དེ་བྲི་སྟངས་བསྟན་སྟངས་དེ་ག་འདྲ་ཞིག་བསྟན་ཡོད་རེད་ཟེར་ན། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁོ་རང་ནས་ག་འདྲ་བསྟན་གྱི་ན། དེའི་བསྟན་པའི་གོ་རིམ་དེ་བྱས་ནས། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་དང་པོ་དེ་ཁོང་ག་རེ་བསྟན་བཞག་ཡོད་རེད་ཟེར་ན། ཞིང་བཀོད་གསལ་བཏབ་པ་ཟེར་རྒྱུ་ཅན་དེ་འོ་དེ་བསྟན་བཞག་ཡོད་རེད། དེ་བསྟན་པའི་གོ་རིམ་རེད། གང་ཡིན་ཟེར་ན། ཆགས་མེད་རིན་པོ་ཆེ་ཁོང་རང་རང་གིས་གསུངས་སོང་བ། བདེ་བ་ཅན་ལ་སྐྱེ་བའི་གི་མདོ་དང་འོད་མདོ་དང་། དེ་ནས་ཡ་མདོ་སྡེ་འདི་སོགས་ཐམས་ཅད་ཀྱི་དགོངས་པ། ད་རྒྱ་གར་འཕགས་ཡུལ་གྱི་དཔེར་ན། དཀོན་མཆོག་བརྩེགས་པའི་གི་ལེའུ་གི་མདོ་དང་། དཀོན་མཆོག་བརྩེགས་པའི་གི་ལེའུ་གི་མདོ་དང་གཅིག། འོད་མདོ་དང་གཉིས། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་དངོས་སུ་བཞུགས་པའི་མདོ་དང་གསུམ། སྙིང་རྗེ་པད་དཀར་གྱི་མདོ་དང་བཞི། བདེ་ཆེན་ཞིང་བཀོད་ཀྱི་མདོ་དང་ལྔ། དེ་ནང་བཞིན་ཅན་གྱི་ད་འཆི་མེད་རྔ་སྒྲ་གི་གཟུངས་མདོ་དང་དེ་རྣམ་པ་དྲུག་གི། དེའི་སྟེང་དུ་ཀླུ་སྒྲུབ་བདེན་སྨྲ་ད་དེ་མདོ་མ་རེད་གི་གསུང་བསྟན་བཅོས་ཀླུ་སྒྲུབ་བདེན་སྨྲ་དང་དེ་ནས་བདུན་བྱས། བཟང་སྤྱོད་སྨོན་ལམ་དང་བརྒྱད་བྱས་ནས་དེའི་བརྒྱད་ཀྱི་བསྡུས་དོན་ཡིན་གསུངས་ཏེ། ཀུན་གྱི་དོན་བསྡུས་བདེན་སྨྲ་འདི་ཉིད་ནི་གསུངས་དུས་ད་འདི་དེ་སོགས་ཐམས་ཅད་ཀྱི་དོན་དག་དེ་ཚུར་བསྡུས་དགའ་རྒྱུ་ཅན་གྱི་བསྡུས་དོན་ཡིན་གསུངས་ནས་དེ་ཆགས་མེད་རིན་པོ་ཆེ་ཁོང་རང་གི་ཞལ་དྲོན་མོའི་ནང་དེ་འདྲའི་གསུངས་ནས་བྲིས་ཡོད་རེད་བ། དེ་ཡིན་པའི་རྒྱུ་མཚན་གྱིས་བསྡུ་འོང་དུས་བསྡུས་དོན་དེ་བསྡུ་སྟངས་དེའང་དེ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་ག་འདྲའི་བསྟན་པའི་གོ་རིམ་ལྟར་དུ་བྱས་ནས་དེ་འདི་ནས་མར་ལ་སྒྲིག་དགོས་རྒྱུ་ཅིག་བསྡུ་སྒྲིག་བྱེད་དགོས་རྒྱུ་ཅིག་འོ་དེ་རེད། དེ་ཡིན་དུས་ཙང་ནས་ད་ང་རང་ཚོ་སྒྲུབ་པའི་གོ་རིམ་ལྟར་དུ་བྱས་ན་དང་པོ་ཀུན་སློང་བྱང་ཆུབ་སེམས་བསྐྱེད་དེ་ཡིན་གཅིག་མིན་གཅིག་ཡོད་དགོས་ཀྱི་ཡོད་རེད། དེས་མ་ཟིན་པའི་དགེ་རྩ་ཐམས་ཅད་དེ་བདེ་བ་ཅན་སྐྱེ་བའི་རྒྱུ་འགྲོ་གི་ཡོད་མ་རེད་བ། ཕྱི་ཚོགས་བསགས་སྒྲིབ་སྦྱོང་བྱས་ཚད་ཕན་གྱི་མི་འདུག་བ། ཕྱི་ཞིང་གི་ཡན་ལ་ས་ལྟ་དེ་འདི་ལྟ་ཚད་མང་པོ་ཡོད་རེད་དེ། གཞན་གྱི་ཞིང་ཁམས་སྒང་ཚད་ཐམས་ཅད་ཤེས་རིག་མི་རིགས་སྒང་ཚད་ཐམས་ཅད་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་འགྲོ་གི་མ་རེད་བ། དེ་རྒྱུ་འགྲོ་དང་མི་འགྲོ་དེའང་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་བྱས་པའི་གི་དེ་ནི་དམིགས་ཡུལ་ཀུན་སློང་དེ་གི་ཟིན་པའི་གི་དེ་དམིགས་རིམ་དེ་རེད་འདུག་མི་འདུག་འོ་དེ་ལ་ལྟ་དགོས་ཀྱི་ཡོད་རེད་བ། དེ་གི་ཀུན་སློང་དེ་གི་ཟིན་པའི་གི་དེ་ལྷ་སྒོམ་པ་ཡིན་ན་འདྲ་སྔགས་བཟླས་པ་ཡིན་ན་འདྲ་དེ་དགེ་རྩ་སྒྲུབ་པ་ག་རེ་བྱས་ཚད་ཐམས་ཅད་དེ་བདེ་བ་ཅན་ལ་སྐྱེ་བའི་རྒྱུ་འགྲོ་ཐུབ་ཀྱི་རེད་ཟེར་ནས། འོ་དེ་བདེ་བ་ཅན་ལ་སྐྱེ་བའི་རྒྱུ་དུ་འགྲོ་དང་མི་འགྲོ་དེ། དེ་ཀུན་སློང་དེ་གིས་ཟིན་མི་ཟིན་ཐུག་བསྡད་ཡོད་པ་ཡིན་དུས། སྒྲུབ་པ་པོ་གི་གང་ཟག་ཅིག་གི་ངོས་ནས་བཤད་ན་དང་པོ་ཉིད་ནས་དེ་ཀུན་སློང་དེ་མེད་ཐབས་མེད་རེད། བྱས་ཙང་བདེ་བ་ཅན་ལ་སྐྱེ་བའི་ཀུན་སློང་དེ་དང་པོ་བསྐྲུན་དགོས་ཙང་དེ་བདེ་བ་ཅན་ལ་སྐྱེ། ཀུན་སློང་དེ་སྐྱེ་བ་ཞེས་པ་ལ་བདེ་བ་ཅན་ངོ་མ་ཤེས་ཐབས་མེད་རེད། ཧ་མ་གོ་དོན་མ་རྟོགས་ན་དེ་བདེ་བ་ཅན་ལ་སྐྱེ་འདོད་ཀྱི་ཀུན་སློང་དེ་འོང་རོགས་བྱེད་ཀྱི་ཡོད་མ་རེད། དེ་མ་བྱུང་ཚར་ནས་བཟུང་སྟེ་དགེ་རྩ་སྒྲུབ་རྫས་དེས་ཟིན་གྱི་མ་རེད། ལྷ་སྒོམ་ན་དེས་ཟིན་གྱི་མ་རེད་བ། བསྔོ་བ་སྨོན་ལམ་བྱས་ན་དེ་ལ་སྐྱེ་བའི་ཆེད་དུ་དེ་བསྔོ་བ་སྨོན་ལམ་ཞུ་ཐབས་རྩ་ནས་མེད་པ་ཅིག་རེད་དུ་ཡོད་རེད་བ། དེ་ཡིན་དུས་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་ཕྱི་མ་གསུམ་པོ་ཐམས་ཅད་རག་ལས་ས་དེ་ཀུན་སློང་བྱང་ཆུབ་སེམས་བསྐྱེད་འདི་སྟེང་དུ་རེད་དུ་ཡོད་རེད། དེར་ཐུག་དུ་ཡོད་པ་ཡིན་དུས་དེ་སྒྲུབ་པ་པོ་གི་དབང་དུ་བྱས་ན་དང་པོ་མེད་དུ་མི་རུང་བ་དེ་རེད། ཡིན་ན་བཅོམ་ལྡན་འདས་ཀྱིས་མ་བསྟན་པའི་གོ་རིམ་བྱས་ན་ནི་དེ་ཁ་ཁ་རེད་ཟེར། འོ་དེ་འདྲ། ད་འགྲེལ་བཤད་རྒྱག་སྟངས་འདྲ་བོ་དོན་དག་དེ་ངེས་ནོ་ཤེས་དགོས་རྒྱུ་ཅིག་དོན་དག་གཅིག་དེ་རེད། དེ་བསྟན་པའི་གོ་རིམ་ལྟར་དུ་བྱས་ནས་ད་འདི་ནས་མར་བསྟན་ཡོང་དུས་དེ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་རེད་ད། ད་རྒྱུ་དང་པོ་ནས་གསུངས་རེད། རྒྱུ་དང་པོ་ནི་ཨེ་མ་ཧོ་ནས་སེམས་དམ་མེད་གསུངས་དུས་ཙ་ནས་ད་ག་ནས་བསྟན་གྱི་འདུག་ཟེར་ལ་འོང་དུས་ཙ་ནས། ཨེ་མ་ཧོ། འདི་ནས་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ནས་ཟེར་ནས་ད་མར་འདོན་འགྲོ་དུས། དེ་ནས་ཞིག་མར་འདོན་མར་འདོན་འགྲོ་དུས་གང་ལ་ཀུན་ཀྱང་གསེར་མདོག་མཚན་དང་དཔེ་བྱད་ཀྱིས། ཆོས་གོས་རྣམ་གསུམ་གསོལ་མཁན་སེམས་དམ་མེད་གསུང་བ་ཅིག་མི་འདུག་ཆོས་གོས་རྣམ་གསུམ་གསོལ་ཞིང་སེམས་དམ་མེད་ཟེར་བ་དེ་གི་བར་གྱི་དེ་གི། དེ་ནས་བདེ་བ་ཅན་ལ་སྐྱེ་བའི་གི་ད་བསྟན་པའི་གོ་རིམ་ལྟར་དུ་བྱས་ནས་སྟོན་པ་བཅོམ་ལྡན་འདས་ཀྱིས་བསྟན་པའི་གོ་རིམ་ལྟར་དུ་བྱས་ནས་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་དང་པོ། འོ་ད་ཞིང་བཀོད་ཡིད་ལ་དྲན་པ་ཟེར་རྒྱུ་དང་དམིགས་ཡུལ་གསལ་བཏབ་པ་ཟེར་རྒྱུ་ཅན་དེ། འོ་ད་དེ་རེད། དམིགས་ཡུལ་གསལ་བཏབ་པ་ཟེར་ན་ཞིང་བཀོད་ཡིད་ལ་དྲན་པ། དེ་བཞིན་གཤེགས་པ་ཡིད་ལ་དྲན་པ་ཟེར་རྒྱུ་དང་བདེ་ཆེན་ཞིང་བཀོད་སྒོམ་ཚུལ་ཟེར་རྒྱུ་འདྲ་པོ་དང་འོད་དཔག་མེད་གཙོ་འཁོར་གསུམ་སྒོམ་ཚུལ་ཟེར་རྒྱུ་དོན་དག་རྡོག་རྡོག་དེ་རེད། དེ་བསྟན་བཞག་རེད། དེ་ག་འདྲ་ཞིག་བསྟན་གི་སྒོམ་དགོས་རེད་ཟེར་རྒྱུ་ཅན་གྱི་དེའི་དོན་དག་དེ་དེའི་བར་དུ་བསྟན་གྱི་འདུག་གསུངས་པ་དེ་དེ་རེད། ད་དེ་ང་རང་ཚོ་ཤེས་དགོས་ཀྱི་ཅིག་དེ་དེ་རེད་གོ། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པོ་དེ་དེ་གསལ་བཤད་བྱས་ཚར་དུས་གང་ལ། དེ་ནི་ད་བདེ་སྨོན་རྫོགས་ཚར་རེད། བདེ་སྨོན་གྱི་དོན་དག་ངོ་མ་དེ་དེའི་རྒྱུ་བཞི་པོ་དེ་རང་རེད། དེའི་རྒྱུ་བཞི་གི་ནང་ནས་དང་པོ་དེ། ད་སེམས་དམ་མེད་ཞེས་པའི་ཨེ་མ་ཧོ་ཟེར་ས་ནས་མར་ཟེར་འོང་དུས་ད་ཨེ་མ་ཧོ་ཟེར་བ་དེ་ཚིག་འགྲེལ་གྱི་བསྡུས་བསྡུས་བྱས་ནས་མར་ཞུ་གི་ཡིན་གོ། ད་དེ་ཟེར་འོང་དུས་ཨེ་མ་ཧོ་ཟེར་བ་དེ་ད་ངོ་ཚ་བའི་གི་གཏམ་རེད། ང་རང་ཚོ་བོད་པ་ཚོ་གི་བསམ་བློ་གཏོང་དགོས་པ་ན་ངོ་ཚ་བོ་ཧ་ལས་པའི་གི་ངོ་མཚར་ཆེན་པོ། འོ། དེ་འདྲའི་ཅན་གྱི་གི་སྐད་ཆ་ཅིག་ལ་ཨེ་མ་ཧོ་ཟེར་དགོས་རྒྱུ་འདྲ་པོ་འོ་ད་དེ་རེད། དེ་ངོ་མཚར་དགོས་པའི་གི་ངོ་མཚར་ཆེ་བའི་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཁ་རྩང་གོང་ནས་བཤད་བྱས་ན་བདེ་བ་ཅན་ཟེར་མཁན་དེ་ཞིང་ཁམས་དེ། ད་སྐྱེ་བ་ལ་ནི་ལས་སླ་པོ་ཡིན་གྱི་སྡིག་ཅན་གྱི་གང་ཟག་ཆོས་སྤོང་དང་མཚམས་མེད་ཀྱི་ལས་མ་བྱས་པའི་གི་སྡིག་ཅན་གྱི་གང་ཟག་ཅིག་ཡིན་དུ་ཡོད་ན་ཡང་དེ་བདེ་བ་ཅན་ལ་སྐྱེ་འགྲོ་ཆོག་མཁན་ཅན་གྱི་སྐྱེ་ཐུབ་མཁན་ཅན་གྱི། ཚར་གཅིག་སྐྱེས་ཚར་ནས་བཟུང་གི་ཁྱོད་སྡིག་ཅན་སྡིག་ཅན་མི་དགོས་ཅི་ཡིན་ན་ཡང་། ཚེ་རིང་ཚེ་ངེས་པ་དེ་བསྐལ་པ་གྲངས་མེད་བདེ་བ་ཅན་གྱི་བསྐལ་པ་གྲངས་མེད་ལ་འཆི་བ་མེད་པའི་རྒྱུ་མཚན་དུ་གཅིག་བྱས། དེ་གི་བསྐལ་པ་གྲངས་མེད་བདེ་བ་ཅན་གྱི་བསྐལ་པ་གྲངས་མེད་ཀྱི་བར་དུ་ལ་ཁྱོད་ཀྱི་ལས་བྱེད་རྒྱུ་དེ་ལུས་ངག་ཡིད་གསུམ་གང་གི་དགེ་བ་ཁོ་ན་མ་གཏོགས་གྱུར་པའི་སྡིག་པ་གཏན་ནས་བཟོ་རྒྱུ་མེད་པའི་གི། དེ་འདྲའི་གི་གནད་འགག་ལ་བརྟེན་ནས་དེ་འབྲས་བུ་ངེས་པ་དེ་ཐར་པ་དང་ཐམས་ཅད་མཁྱེན་པ་གང་རུང་ལ་ཚེ་གཅིག་གི་སྟེང་ནས་དེ་ ཐར་པ་ཐམས་ཅད་མཁྱེན་པ་གང་རུང་ཐར་པ་ཐོབ་པའི་བརྒྱ་ཆ་100་ཆགས་འགྲོ་གི་རེད། ཐམས་ཅད་མཁྱེན་པ་ཐོབ་པའི་བརྒྱ་ཆ་90་ཐམ་པ་ཐོབ་ཚར་འགྲོ་གི་རེད་ཚོ། འོ་ད་དེ་ཚོ་བཤད་དགོས་པ་ཅི་བྱས་ན་དེ་ཚོ་ཐམས་ཅད་ལ་བསམ་མནོ་གཏོང་དུས་ཧ་ཅང་གི་ངོ་མཚར་ཆེན་པོ་རེད་ཟེར་གི་ཡོད་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།